ཕྱིན་དྲུག་སྦྱོར་བའི་མཛད་པ་མཐར་སོན་ཀྱང་། རིགས་དྲུག་འགྲོ་ལ་ཐར་བའི་ལམ་སྟོན་སླད། ཐུན་དྲུག་ཟབ་རྒྱས་ཆོས་ལ་བརྩོན་མཛད་པའི། ཞི་བདེའི་དེད་དཔོན་ཕྱག་ན་པདྨོར་འདུད། ཅེས་སངས་རྒྱས་ཀུན་འདུས་ཀྱི་བདག་ཉིད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། དེ་རིང་བགྲོ་གླེང་འདིར་ཆེད་དུ་ཕེབས་པའི་སྐྱབས་གནས་མཁན་རིན་པོ་ཆེ་མཆོག་གིས་དབུས་གཞུང་ལུགས་རབ་འབྱམས་སྨྲ་བའི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་དང་། གཞན་ཡང་སྐྱབས་ཡུལ་དགེ་འདུན་གྱི་སྡེ་འདུས་ཤིང་ཚོགས་པའི་དབུས་སུ་གུས་ཕྱག་དང་འབྲེལ་ནས་ཐོག་མར་གང་ཞུ་བར་བྱ་བ་ནི། ཕྲན་རང་ཉིད་སྐྱེས་སྦྱངས་ཀྱི་ཤེས་རབ་དམན་པ་མ་ཟད། རིས་མེད་མཁས་པའི་བགྲོ་གླེང་ཆེན་མོ་འདི་ལྟ་བུར་མཉམ་ཞུགས་ཀྱིས་དཔྱད་རྩོམ་སྤེལ་བའི་སྤོབས་པ་དང་། སྐབས་བབ་ཀྱི་བརྗོད་གཞིའི་ཐོག་དཔྱད་ཞིབ་དང་དེར་བགྲོ་གླེང་ལྷུག་པོའི་ལམ་ནས་གཞན་ལ་ཐུགས་ཕན་གསོས་པའི་རེ་བ་དང་སྤོབས་པ་གང་ཡང་མེད་མོད། རང་ཅག་རྣམས་ཀྱི་བླ་ན་མེད་པའི་མགོན་སྐྱབས་དང་དཔུང་གཉེན་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་སྐུ་ཡི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་ཞུ་སླད་འཛམ་གླིང་འདིར། དཔལ་ནཱ་ལེནྡྲ་གཉིས་པའི་མཚན་སྙན་གྱིས་ཡོངས་སུ་གྲགས་པ། དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་གོ་སྒྲིག་འོག་བགྲོ་གླེང་འདི་ཡི་ཐོག་ཁོ་མོར་ངོ་བཅར་གྱིས་དཔྱད་རྩོམ་འབྲི་དགོས་ཞེས་བཀའ་སྩལ་དང་དུ་བླངས་ཤིང་། རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་བཀའ་དགོངས་ལྟར། བགྲོ་གླེང་འདི་ཡི་བརྒྱུད་ནས་ཆོས་བརྒྱུད་རང་རང་གི་ཐུན་མིན་བཞེད་དགོངས་ཟབ་མོ་ཕན་ཚུན་གོ་རྟོགས་སྤེལ་ཏེ། དད་པ་དག་སྣང་ཡར་ངོའི་ཟླ་ལྟར་འཕེལ་བའི་ཆ་རྐྱེན་སླད། ཕྱར་གྲུ་མཉམ་འདེགས་ཞུ་རྒྱུའི་སྐལ་བཟང་གོ་སྐབས་གནང་བར། གྲྭ་ཚང་རིན་པོ་ཆེ་ཡི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་། དབུ་ལས་ལས་ཟུར་ཚང་མ་བསྔགས་བརྗོད་ཡི་རངས་དང་འབྲེལ། རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་བའི་རེ་སྨོན་ཤུགས་དྲག་དང་བཅས་ཏེ། སྐབས་དོན་བརྗོད་གཞི་དངོས་ལ་འཇུག་པར་བྱའོ། ད་བརྗོད་གཞི་ནང་དོན་གནད་བསྡུས་འདྲ་བོ་འདི་སྤྱོད་འཇུག་ལེའུ་དྲུག་པ་རེད་ཤག་འདིའི་སྐོར་ལ་ནང་དོན་གནད་བསྡུས་འདྲ་བོ་འདི། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཞེས་སྐབས་འདིར་ལེའུ་དྲུག་པ་བཟོད་པའི་སྐོར་ཡིན་ལ། དེ་ཡི་ལྡོག་ཕྱོགས་ཨ་ནི་ཁོང་ཁྲོའི་ངོ་བོ་བྱས། ཨ་ནི་ཁོང་ཁྲོ་སྐྱེ་བའི་རྒྱུ། ཁོང་ཁྲོའི་གེགས་བྱ་ཇི་ལྟར་བཅོམ་ཚུལ། བཟོད་པ་སྒོམ་ཚུལ་དང་ཕན་ཡོན། མཇུག་ཏུ་དགེ་བསྔོ་བཅས་དོན་ཚན་ལྔ་ཡི་སྒོ་ནས་ཡར་ཞུ་ཡས་ཡིན། དང་པོ་ཁོང་ཁྲོའི་ངོ་བོ་དེ་ལ་ནི་ད་སྤྱིར་བཏང་ནི་མདོ་དང་བསྟན་བཅོས་ལ་མང་པོ་གསུངས་ཡོད་པའི་ནང་ནས་ཨ་ནི་བསྡུས་པ་ཡིན་ན་ཨ་ནི་མངོན་པ་གོང་འོག་གཉིས་ཡར་འདི་འདྲ་ཞུས་བཞག་ཡོད། མངོན་པ་གོང་མ་ལྟ་བ་ཡིན་ན་མངོན་པ་ཀུན་བཏུས་གཞིར་བཟུང་བྱས་ནས་ཨ་ནི་ཁོང་ཁྲོའི་ངོ་བོ་དེ་རང་གི་ངོ་བོའི་ཆ་ནས་ཆོས་གསུམ་གང་རུང་ལ་དམིགས་ནས་རྒྱུད་འཁྲུགས་ཏེ་གནོད་པར་བྱ་བའི་སེམས་པའི་བྱེད་ལས་ཅན་གྱི་སེམས་བྱུང་ཞིག་ལ་ནི་ཁོང་ཁྲོ་ཟེར་གསུངས་བྱས། ཨ་ནི་འདིའི་ཁུངས་འདི་ལམ་རིམ་ཆེན་པོ་ལས། ཁོང་ཁྲོ་བ་ནི་སེམས་ཅན་རྣམས་དང་སྡུག་བསྔལ་དང་མཚོན་དང་ཚེར་མ་སོགས་སྡུག་བསྔལ་གྱི་གནས་རྣམས་ལ་དམིགས་ནས་ཀུན་ནས་མནར་སེམས་པ་སེམས་རྩུབ་མོ་ཡུལ་དེ་རྣམས་ལ་གནོད་པར་བྱ་བའི་སེམས་པའོ་ཟེར་འདི་འདྲ་ཞེས་གསུངས་བཞག་ཨ་ནི་མངོན་པ་འོག་མ་ལྟ་བ་ཡིན་ན་ཁོང་ཁྲོའི་ངོ་བོ་དེ་ཨ་ནི་མཆིམས་མཛོད་ལས། ཁོང་ཁྲོ་ནི་ཡུལ་དྲུག་ལ་དམིགས་ནས་རྣམ་པ་སེམས་ཁོང་ནས་འཁྲུགས་པ་སྟེ། བདེ་བ་ལ་རེག་པར་མི་གནས་པ་དང་ཉེས་སྤྱོད་ཀྱི་རྟེན་བྱེད་པའི་ལས་ཅན་ནོ་ཟེར་འདི་འདྲ་གསུངས་བཞག་ཨ་ནི་གཉིས་པ་ད་ཁོང་ཁྲོའི་ངོ་བོ་འདི་འདྲ་འདྲ་བོ་བྱས། ཁོང་ཁྲོའི་བྱེད་ལས་འདི། སྤྱོད་འཇུག་ཆེན་པོ་ནང་ལས། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་ཡོང་། དགའ་དང་བདེ་བའང་མི་ཐོབ་ལ། གཉེན་མི་འོང་ཞིང་རྟེན་མེད་འགྱུར། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་དང་ལྡན་པས། རྗེ་དཔོན་དེ་ལ་གསོད་པར་རྒོལ། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་རྟེན་མི་བྱེད། འདོད་ན་ཁྲོ་བ་བདེར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན་ཟེར། ད་ཁོང་ཁྲོའི་ད་བྱེད་ལས་དེ་ལ་ཚེ་འདིར་བདེ་བ་ལ་མི་གནས་པ་དང་ཕྱི་མ་ལ་ཡང་སྡུག་བསྔལ་དཔག་མེད་སྐྱེ་བའི་རྒྱུ་བྱེད་པ་དེ་ཁོང་ཁྲོའི་བྱེད་ལས་འདི་འདྲ་ཞིག་རེད་ཤག་ཞུ་ཡས་ཡིན། ད་ཁོང་ཁྲོ་ལབ་མཁན་དེ་གཙོ་བོ་དེ་ཀུན་ནས་མནར་སེམས་པའི་ཨ་ནི་དངོས་པོ་དགུ་ཡི་རྒྱུ་བྱས་པ་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་པ་དེ་རིན་ཆེན་ཕྲེང་བ་ལས། གནོད་སེམས་བདག་དང་གྲོགས་དང་དགྲ་ཡི། ཕྱོགས་ལ་དུས་གསུམ་དོན་མིན་པས། གནོད་བྱེད་གནོད་པ་གནོད་ཐོགས་ཕྱོགས། དོགས་པས་གཞན་ལ་གནོད་པ་སེམས། རྒྱུ་དགུ་ལས་ནི་བྱུང་བ་ཡིན་ཟེར། ད་ཀུན་ནས་མནར་སེམས་པའི་དངོས་པོ་དགུ་དང་ལ་བརྟེན་ནས་བྱུང་དགོས་ཀྱི་འདུག་ཟེར། ཁོང་ཁྲོ་ལབ་མཁན་དེ་འདི་ཡིན་ཙང་ཨ་ནི་ཁམས་གོང་མ་བདེ་བ་ལ་ཀུན་ནས་མནར་སེམས་པའི་དངོས་པོ་དགུ་མེད་པ་ཡིན་ཙང་ཁོང་ཁྲོ་མེད་ཟེར་འདི་འདྲ་གཞུང་ཆེན་པོ་ལ་འདི་འདྲ་ཟེར་ཡ་གསུངས་བཞག་ཟེར་ཞུ་ཡ་བྱེད། ད་ཁོང་ཁྲོ་དེ་སྐྱེ་བའི་རྒྱུ་དེ་ག་རེ་རེད་པས་ཟེར་ན། སྤྱིར་བཏང་ནི་ཁོང་ཁྲོ་སྐྱེ་བའི་རྒྱུ་མང་པོ་ཡོད་པའི་ནང་ནས་སྤྱོད་འཇུག་ཆེན་པོ་ལ་ནི་ཁོང་ཁྲོ་སྐྱེ་བའི་རྒྱུ་དེ་ཡིད་མི་བདེ་བ་གསུངས་བཞག་ཡིད་མི་བདེ་བ་གསུངས་པ་དེ་སྤྱོད་འཇུག་ཆེན་པོ་ལས། མི་འདོད་བྱས་དང་འདོད་པ་ཡི། གེགས་བྱེད་པ་ལ་བྱུང་གྱུར་པ། ཡིད་མི་བདེ་བས་ཟས་ཉོས་ནས། ཞེ་སྡང་དེས་དེ་བདག་འཇོམས་སོ། དེ་ལྟར་བདག་གི་དགྲ་བོ་དེ། ཟས་ནི་རྣམ་པར་གཞོམ་པར་བྱ། དེ་ལྟར་བདག་ལ་གནོད་པ་ལས། དགྲ་དེ་ལ་ནི་ལས་གཞན་མེད་ཟེར། ད་ཁོང་ཁྲོའི་ཐུན་མོང་མ་ཡིན་པའི་རྒྱུ་དེ་ཡིད་མི་བདེ་བ་རེད་ཤག་ད་རྒྱུ་ཡི་གཙོ་བོ་ལྟ་བུ་དེ། འོ་ན་རྒྱུ་ཡིད་མི་བདེ་བ་དེ་ཨ་ནི་སྤང་ཚུལ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་སྤྱོད་འཇུག་ལས་ཡང་། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་འདོད་མི་དཀྲུག། དགེ་བ་དག་ནི་ཉམས་པར་འགྱུར་ཟེར། ད་ཡིད་མི་བདེ་བ་དེ་ཁོང་ཁྲོའི་རྒྱུ་གཙོ་བོ་བཤད་ཟེར་ན་ནི་ཡིད་མི་བདེ་བ་དེ་ངེས་པར་དུ་སྤང་དགོས་རེད། སྤང་བ་ལ་ཡང་སྤྱོད་འཇུག་ལས་སྤང་བའི་རྒྱུ་མཚན་འདི་བཤད་བྱས་ནས། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགེ་བྱེད་ཅི་ཕན། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་ཉེས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་ལྡོག་པས་སོ་ཟེར། ད་ནི་ཁོང་ཁྲོའི་རྒྱུ་ཡིད་མི་དགེ་བ་ཡིན་ན་ཡིད་མི་དགེ་བ་དེ་ངེས་པར་དུ་སྤང་དགོས་རེད་ཟེར། རྒྱུ་མཚན་རྣམ་དག་ཅིག་བཤད་བྱས་འདི་འདྲ་གསུངས་བཞག་ད་ཁོང་ཁྲོའི་གེགས་བྱ་འཇོམས་ཚུལ་འདི་ད་ལྟ་བརྗོད་བྱའི་གཙོ་བོ་ཅིག་ཡིན་ས་རེད། ཁོང་ཁྲོའི་གེགས་བྱ་འཇོམས་ཚུལ་ལ་ནི་ད་མང་པོ་ཡོད་པའི་ནང་ད་ལྟ་སྤྱོད་འཇུག་ཆེན་པོ་ནང་ལ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར། ད་འདི་ལ་དོགས་གཅོད་མང་པོ་ཡོད་པ་ནང་ནས་ད་ལྟ་སྤྱོད་འཇུག་ལས་ཁོང་ཁྲོའི་གེགས་བྱ་འཇོམས་ཚུལ་གནད་བསྡུས་ནས་བཤད་པ་ཡིན་ན། སྤྱིར་ཁོང་ཁྲོའི་གེགས་བྱ་འཇོམས་ཚུལ་དང་ཁོང་ཁྲོ་སྐྱེ་བའི་ཡུལ་རྟེན་གྱི་ཆ་ནས་གེགས་བྱ་འཇོམས་ཚུལ་ཟེར་གཉིས་གསུངས་བཞག་ད་དང་པོ་ཁོང་ཁྲོའི་སྤྱིར་བཏང་ནས་གེགས་བྱ་འཇོམས་ཚུལ་དེ་ཁོང་ཁྲོའི་གེགས་བྱ་བཅོམ་ཞེས་པའི་སྐབས་སུ་གཞོམ་བྱའི་གེགས་བྱ་དེ་ཡང་ནི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་གེགས་བྱ་ཞིག་དགོས་ཀྱི་འདུག་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བསྡུས་པའི་གེགས་བྱ་དེ་ཚོ་དེ་ཨ་ནི་ཁོང་ཁྲོའི་གཞོམ་བྱ་མ་རེད་ཟེར། ཡིན་པ་འདི་ཁུངས་དབུ་མ་འཇུག་པ་རང་འགྲེལ་ལས། བསོད་ནམས་ཀྱི་ཚོགས་ཞེས་གསུངས་པ་ལྟར་བླ་མ་རྣམས་ཀྱིས་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་བསྡུས་པའི་གེགས་བྱ་རྣམས་གཞོམ་བྱར་གསུངས་ཤིང་། ཀུན་མཁྱེན་བླ་མས་ཨ་ནི་དབུ་མ་ཆེན་པོ་ནང་ལ་ཡང་ཚོགས་གཉིས་ལས་བསོད་ནམས་ཀྱི་དང་གཞི་གསུམ་ལས་སྦྱིན་ཚུལ་གཉིས་ཀྱིས་བསྡུས་པ་ཞིག་དགོས་པར་གསུངས་སོ་ཟེར། ད་འདི་འདྲ་བྱས་ན་ནི་ད་གང་ལྟར་ཁོང་ཁྲོའི་གཞོམ་བྱར་གྱུར་པའི་གེགས་བྱ་དེ་ལ་ནི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་དགོས་ཀྱི་འདུག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བསྡུས་པའི་གེགས་བྱ་དེ་ཡང་ནི་ཁོང་ཁྲོའི་གཞོམ་བྱའི་གེགས་བྱ་མ་རེད་ཟེར་འདི་འདྲ་ཞུ་ཡས་ཡིན། ད་གེགས་བྱ་བཅོམ་ཚུལ་ལ་ཡང་ནི་ད་དབུ་མ་དགོངས་པ་རབ་གསལ་ལས། ཁ་ས། ཁོང་ཁྲོ་སྐྱེས་མ་ཐག་གཞོམ་བྱའི་གེགས་བྱ་རྣམས་རང་རྒྱུད་ལ་མེད་པར་འགྲོ་བ་མ་ཡིན་གྱི། ཁོང་ཁྲོའི་གེགས་བྱ་དེ་ཡི་འབྲས་བུ་འབྱིན་པའི་ནུས་པ་ལ་གནོད་པར་བྱེད་པ་སྟེ། དཔེར་ན་ས་བོན་རུལ་པ་བཞིན་དུ་ཁོང་ཁྲོ་ཡིས་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་བའི་རང་འབྲས་རྣམ་སྨིན་བདེ་བ་སྐྱེད་མི་ནུས་སུ་བྱེད་པ་ལ་འཇོག་པ་ཡིན་ཏེ། མདོ་ལས་བསྲབས་པ་དང་བྱང་བ་དང་བཏུབ་པ་ཞེས་རིམ་པ་གསུམ་འདི་འདྲ་ཟེར་ཡ་གསུངས་བཞག་ཟེར་ཞུ་ཡས་ཡིན། ད་མདོར་ན་ཁོང་ཁྲོའི་གེགས་བྱ་འཇོམས་ཚུལ་དེ་ག་འདྲ་ཞིག་རེད་ཟེར་ཞུས་པ་ཡིན་ན། ཁོང་ཁྲོ་ཡི་གེགས་བྱའི་འབྲས་བུ་འབྱིན་པ་ལ་གང་གནོད་པར་བྱེད་པའི་ཚུལ་དེ་སླར་སྨིན་མི་ནུས་པར་བྱེད་པ་ཅིག་ལ་ནི་ཁོང་ཁྲོའི་གེགས་བྱ་འཇོམས་པ་རེད། ཁོང་ཁྲོའི་གེགས་བྱ་ལ་གནོད་པ་བྱེད་ཚུལ་ལ་ཡང་བདེ་འགྲོ་སོགས་ཀྱི་འབྲས་བུ་སྐྱེ་བ་ལ་ནུས་པ་བཅོམ་པ་དང་། ཡང་ལམ་གསར་པ་མྱུར་བར་སྐྱེ་བའི་ནུས་པ་བཅོམ་པ་ལ་སོགས་པ་ཡང་འདི་མང་པོ་གསུངས་བཞག་ད་ཁོང་ཁྲོ་སྐྱེ་བའི་ད་གི་ཁོང་ཁྲོ་འདི་འདི་ནི་ཉེན་ཁ་ཚ་བོ་འདི་ཡང་ནི་ད་སྐྱེ་བའི་ཡུལ་རྟེན་གྱི་ཆ་ནས་ག་འདྲ་ཞིག་ཡོད་རེད་ཟེར་ལབ་ན། ཨ་ནི་ད་ལྟ་གཞུང་ཆེན་པོ་འདི་བ་ལས་དྲུག་འདྲ་བོ་ཞིག་གསུངས་འདུག་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་ཁྲོས་པ་དང་། བྱང་སེམས་སྟོབས་ཆུང་བས་ཆེ་བ་ལ་ཁྲོས་པ་དང་། བྱང་སེམས་སྟོབས་མཉམ་པས་མཉམ་པ་ལ་ཁྲོས་པ་དང་། བྱང་སེམས་མ་ཡིན་པས་བྱང་སེམས་ལ་ཁྲོས་པ་དང་། བྱང་སེམས་ཀྱིས་བྱང་སེམས་མ་ཡིན་པ་ལ་ཁྲོས་པ་དང་། བྱང་སེམས་མ་ཡིན་པས་བྱང་སེམས་མ་ཡིན་པ་ལ་ཁྲོས་པ་ཟེར་འདི་རིགས་དྲུག་བྱས། འདི་ཚོ་ཁུངས་འདི་ཚོ་དང་པོ་ནས་གཉིས་པ་ནས་ཟེར་དྲུག་བར་དུ་འདི་འདྲ་ཡར་ཞུས་བཞག་ཡོད། ད་ཁོང་ཁྲོའི་ཉེས་དམིགས་འདི་ཚོ་ཡག་པོ་ཞིག་ཡར་བསམ་བློ་བཏང་བྱས་ནས། ད་ཁོང་ཁྲོ་འདི་བྱེད་ལས་འདི་ད་གིན་ཉེན་ཁ་ཚ་བོ་ཞེ་པོ་ཅིག་འདུག་ཁོང་ཁྲོའི་བྱེད་ལས་འདི་ལ། ཚེ་འདིར་བདེ་བ་ལ་རེག་པར་མི་གནས་པ་དང་། ཕྱི་མ་སྡུག་བསྔལ་དཔག་མེད་སྐྱེད་པའི་བྱེད་པ་ཅིག་ཡིན་པ་ཡིན་ཙང་། ད་ཁོང་ཁྲོ་འདི་ཡང་ནི་ཕན་ཐོགས་མེད་པ་ཡིན་ཙང་། ད་འདི་འདྲའི་ཁོང་ཁྲོ་འདི་གི་ལྡོག་ཕྱོགས་ད་བཟོད་པ་འདི་སྒོམ་དགོས་ཀྱི་རེད་ཟེར། ད་བཟོད་པ་དང་བཟོད་པ་སྒོམ་ཚུལ་དང་དེ་ཡི་ཕན་ཡོན་འདི་ཡང་ནི། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་ཚོམས་ལས། གང་ཞིག་ཕ་རོལ་ཁྲོས་རིག་ནས། བདག་ཉིད་ཉེ་བར་ཞི་བྱེད་པ། དེ་ནི་བདག་དང་གཞན་དག་གི། གཉིས་ཀའི་དོན་ནི་སྤྱོད་པ་མིན། བདག་ཉིད་དང་ནི་གཞན་དག་དང་། གཉིས་ཀའི་དོན་ནི་སྤྱོད་དེ་ལ། སྐྱེ་བོ་ཆོས་ལ་མི་མཁས་རྣམས། བྱིས་པ་ཡིན་ཟེར་སེམས་ཀྱང་བརླག་ཟེར་འདི་འདྲ་གསུངས་བྱས། ཨ་ནི་ཡང་མདོ་གཅིག་ལ་བུ་མོ་བློ་གྲོས་བཟང་མོས་ཞུས་པའི་མདོ་ལས། གནོད་པའི་རྩ་བ་ཁོང་ཁྲོ་འཕེལ་མི་བྱེད། བྱམས་ལ་གནས་པར་བྱེད་དང་ཆོས་འདོད་དང་ཟེར། ད་ངེས་པར་དུ་བཟོད་པ་སྒོམ་དགོས་ཀྱི་རེད་ཟེར། ད་འདི་འདྲ་ལ་སོགས་པ་མདོ་དྲན་པ་ཉེར་བཞག་དང་མདོ་མང་པོ་ལས་འདི་ཡ་བཟོད་པའི་ཕན་ཡོན་གསུངས་བཞག་ད་ག་ནང་བཞིན་གྱི་ཨ་ནི་དབུ་མ་བཞི་བརྒྱ་པ་ལས། ཁྲོ་ཡང་འབྱུང་བས་བཟུང་བ་ལ། སྨན་པ་འཁྲུགས་པ་མིན་དེ་ལྟར། ཐུབ་པས་ཉོན་མོངས་དགྲ་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན་ཟེར། ད་ནི་ཁོང་ཁྲོ་བ་པོ་གང་ཟག་ལ་ཡང་འདི་སྐྱོན་མ་བཏགས་པ་བྱས་ན་ནི། གང་ཟག་དེའི་རྒྱུད་ལ་ཡོད་པའི་ཉོན་མོངས་ལ་ནི་སྐྱོན་བཏགས་བྱས་ན་ནི་བཟོད་པ་སྒོམ་དགོས་ཀྱི་རེད་ཟེར། རྒྱུ་མཚན་རྣམ་པར་དག་པ་འདི་འདྲ་ཟེར་ཡ་བཞི་བརྒྱ་པ་ལས་གསུངས་བཞག་ཟེར་ཞུ་ཡ་ཡིན། དེ་སྟེ་སེམས་ཅན་སྐྱོན་མེད་མིན། འདིས་ནི་ཉོན་མོངས་རྣམས་སྐྱོན་སེལ། རྣམ་པར་དཔྱད་ནས་མཁས་པ་རྣམས། སེམས་ཅན་དག་ལ་འཁྲུག་མི་བྱེད་ཟེར། དཔལ་ལྡན་ཟླ་བ་གྲགས་པ་གིས་ནི་འདི་ཡང་རྒྱུ་མཚན་ཆེན་པོ་འདི་འདྲ་ཟེར་ཡ་གསུངས་བཞག་ཟེར་ཞུ་ཡ་ཡིན། ད་མཇུག་ཏུ་དགེ་བ་བསྔོ་ཡ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷས། སྔོན་ཆད་མ་བྱུང་བ་ཡང་བདེ་འབྱོར་མེད། བདེ་འབྱོར་མཁས་པ་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་མཁས་པ་བདག་ལ་མེད། རང་གི་ཡིད་ལ་སྒོམ་ཕྱིར་ངས་འདི་བརྩམས། ཞེས་པ་ལྟར་རང་ཉིད་རྩོམ་ཤོག་བྲི་རྒྱུའི་གོམ་པ་ཅུང་ཟད་འཕེལ་ན་སྙམ་པའི་ཀུན་སློང་བཟང་པོས་བྲི་ཁུལ་བྱས་ཀྱང་། མི་ཤེས་རྨོངས་པའི་དབང་གིས་བཀླག་ཆ་ནོར་བའི་སྐྱོན་གྱི་ཕུང་པོ་ཇི་སྙེད་ཅིག་ཡོད་པ་གོར་མ་ཆག་པས། གཟུར་གནས་མཁས་པའི་མདུན་སར་སྙིང་ནས་བཟོད་པར་གསོལ་ཞིང་། འབད་པ་འདི་ལས་བྱུང་བའི་རྣམ་དཀར་དགེ་ཚོགས་ཅི་མཆིས་ཡོངས་རྫོགས་བསྟན་པའི་མངའ་བདག་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དབུས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། མ་གྱུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བསྟན་པའི་སྙིང་པོ་སྟོང་པ་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡར་ངོའི་ཟླ་ལྟར་འཕེལ་བའི་སྨོན་འདུན་ཤུགས་དྲག་དང་ནི་ཞུ་ཡས་ཡིན་ཟེར། ཐུགས་རྗེ་གནང་། དགེ་བཤེས་མ་བློ་བཟང་ཆོས་སྒྲོན་གྱིས་རྩོམ་ཤོག་སྙན་སྒྲོན་ཞུ་ཡས་དེ་དུས་ཚོད་ཏག་ཏག་ལ་ཡང་གྲུབ་སོང་། བཀའ་དྲིན་ཆེ། ད་དྲི་བ་དྲིས་ལན་དབུ་འཛུགས་ཞུ་ཡས་ཡིན། ད་ལྟ་འདི་མངོན་པ་ཀུན་བཏུས་ནས་ཁོང་ཁྲོ་གི་དམིགས་ཡུལ་འདྲ་བོ་ཞིག་གསུངས་འདྲ་ཞིག་གསུངས་འདུག་གནོད་པ་བྱེད་མཁན་སེམས་ཅན་དང་ག་ཚོད་སྡུག་བསྔལ་སྡུག་བསྔལ་བྱེད། ད་འདི་སྡུག་བསྔལ་གང་ལ་འབྱུང་བའི་གནས་དེ་བྱེད། དེ་བྱེད་དུས་ཙམ་པ་ཨ་ནི་དཔེར་ན་སྡུག་བསྔལ་ལ་དམིགས་ནས་ཁོང་ཁྲོ་བྱས་ཏེ་ཀུན་ནས་མནར་སེམས་པའི་གཞི་གོ་ག་དང་ག་དང་འབྲེལ་དགོས་ཡོད་ན། གང་དང་འབྲེལ་ནས་ཡོང་དགོས་ན། ད་སྡུག་བསྔལ་དེ་འདི་ཨ་ནི་ད་འདི་ལ་བྱེད་ཀྱི་མེད་འགྲོ་མཁན་ལ་འདི། ད་ང་ལ་འདི་འདྲས་བྱས་སོང་ཟེར་ད་སོ་སོ་ཡིད་མི་བདེ་བ་ཅིག་ཡོང་གི་རེད་པ། ཡིད་མི་བདེ་བ་ཅིག་ཡོང་གི་རེད་པ། ཡིད་མི་བདེ་བ་དེ་ལ་བརྟེན་ནས་ནི་ཡ་སྡུག་བསྔལ་འདི་བྱུང་བ་འདི་ནི་འདི་བྱེད་དགོས་ཟེར། ང་ལ་འདི་འདྲས་བྱས་སོང་ཟེར། ཁོས་ང་ལ་ནག་པོ་འདི་འདྲས་བྱས་སོང་ཟེར། བདག་དང་འབྲེལ་ནས་ཡོང་གི་ཡོད་ས་རེད། ད་ལྟ་དེ་དྲི་བ་ཞུ་ཡ་ལ་ད་ལྟ་རྩ་བའི་དགེ་བཤེས་མ་བློ་བཟང་ཆོས་སྒྲོན་གྱིས་ལན་གནང་ན་འགྲིག་རེད། ཡང་དེ་ཚོགས་འདུ་བ་གཞན་པས་ལན་གནང་ན་འགྲིག་རེད། ད་ང་ཚོ་ཁོང་ཁྲོ་གི་དགེ་རྩ་འཇོམས་པ་དེ་ད་ལྟ་དེ་རྩོམ་ཤོག་ནང་ཡོད་པ་ནང་བཞིན་རེད་བ། ད་ནམ་རྒྱུན་ལོག་ལྟའི་དགེ་རྩ་འཇོམས་པ་ཅིག་གསུངས་འདུག་ཡང་དཔེ་ཆ་ཁ་ཤས་ནང་ད་ལྟ་ཕྲག་དོག་གི་དགེ་རྩ་འཇོམས་ཡ་ཅེས་གསུང་གི་འདུག་འདི་ཡིན་དུས་ཁོང་ཁྲོ་དང་ལོག་ལྟ་མ་ཡིན་པའི་མི་དགེ་བ་གཞན་གྱི་ཡང་ན་ཉོན་མོངས་གཞན་གྱི་དགེ་རྩ་འཇོམས་པ་དེ་འདྲ་ཡོད་ན་མེད་ན། དེ་ཞིག་ག་ནས་ཞུ་ཡ་ཡིན། རྩ་བའི་ད་དགེ་རྩ་འཇོམས་ཟེར་ཡ་དེ་དགེ་བའི་འབྲས་བུ་ནུས་མེད་དུ་བྱས་པ་ད་དེ་འདྲ་གསུངས་འདུག་ཁ་ཤས་དགེ་བའི་འབྲས་བུ་ནུས་མེད་གཏན་ནས་མེད་པ། ཁ་ཤས་དགེ་བའི་འབྲས་བུ་ཆུང་དུ་བཏང་བ་ད་དེ་སྣ་ཚོགས་ཤིག་ཡོད་ར། ད་གང་ལྟར་ཁོང་ཁྲོའི་དགེ་རྩ་འཇོམས་པ་ནང་བཞིན་མི་དགེ་བ་གཞན་དང་གཞན་གྱི་དགེ་རྩ་འཇོམས་ཡག་གི་མི་དགེ་བ་གཞན་པ་འདི་འདྲ་ཡོད་ན་མེད་ན་ཟེར། ཨོ་ད་དེ་དགེ་རྩ་འཇོམས་ཚུལ་དེ་ལ་ཞེ་སྡང་ཆེ་ཤོས་དེ་ཁོང་ཁྲོ་འདྲ་བོ་གསུངས་འདུག་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། གཞན་ཨ་ནི་ལོག་ལྟའི་དགེ་རྩ་འཇོམས་ཚུལ་དང་མི་དགེ་བ་གཞན་ཨ་ནི་ཕྲག་དོག་དང་དེ་ཚོའི་དགེ་རྩ་འཇོམས་ཡ་ཡོད་ས་རེད། དྲི་བ་ཅིག་ཕུལ་ཆོག་པ་བྱེད། ངས་དྲི་བ་འདི་འདྲ་ཞུ་སྙིང་བྲོ་སོང་། ད་བཟོད་པ་སྒོམ་ཡ་དེ་རེད་བ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཆོས་དང་མ་འབྲེལ་ནས་བཟོད་པ་སྒོམ་ཡ་འདི་འདྲ་ཅིག་ད་ང་ཚོ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་སྐབས་ལ་ཡ་ནི་ཅིག་ཁོང་ཁྲོ་ལ་ཡ་སྣང་བ་འདྲ་བོ་རྩ་ནས་མེད་པ་བྱས་ནས། ཅིག་སོ་སོ་པ་ཕ་རུ་བྱས་ན་ཁོ་སྤུ་གུ་ནང་མི་བུ་ཕྲུག་མང་པོ་འབྱོར་བ། འོ་དེ་ཚོ་གི་ཆེད་དུ་ཁོ་ཅིག་མི་གཞན་དག་གི་དོན་མེད་བརྙས་བཅོས་བཤད། ཐུབ་ཚོད་བཏང་། ག་ཚོད་བཏང་ནས་པ་ཕ་དེ་ཁོ་བཟོད་པ་སྒོམ་ནས་བསྡད་དགོས་རེད་པས། ཡང་མིན་ན་ཅིག་ཁོང་ཁྲོ་མ་ཟ་ན་ཁོ་ཕར་ཅིག་སྐྱབས་ཡ་དང་འཛིང་ག་འགྲོ་གི་མི་འདུག་བ། དེ་ཅིག་དེ་འདྲ་བྱས་ལས་ཁོ་ཅིག་ཁོང་ཚོ་ལ་སྡིག་པ་མ་ཡིན་པ་ཅིག་གི་རྒྱུ་མཚན་ལྡན་པ། ཡང་མིན་ན་ཅིག་ཁྲིམས་གཏུགས་ནས་འདི་ཚོ་ཁྲིམས་གཏུགས་བྱས་འདི་ཚོ་ཏག་ཏག་ཆགས་ཀྱི་ཡོད་ན་མེད་ན་རེད་བ། ཁྲིམས་གཏུགས་བྱས་པ་ཡིན་ན་ཕར་ཞོག་མི་དེ་སྲོག་ཤོར་ཡ་གི་ཉེན་ཁ་ཡོད་རེད་བ། སྤུ་གུ་འདྲ་བོ་བསད་པ་ཡིན་ན། ད་དེ་འདྲའི་སྐབས་ལ་ཡ་བཟོད་པ་སྒོམ་ཡ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ནང་ལོགས་ལ་བཟོད་པ་སྒོམ་ཚུལ་ག་འདྲ་སེ་བྱེད་དགོས་རེད། ད་ང་རང་ཚོ་དེ་རྒྱ་ནག་གི་ནང་ལོགས་ལ་དགོན་པ་རྙིང་པ་དེ་ཚོ་ནང་ལོགས་ལ་གྲྭ་པ་དེ་ཚོ་ད་ཅིག་དྲག་རྩལ་དེ་འདྲ་སྦྱང་གི་འདུག་བ། དེང་སང་དགོན་པ་ཁ་ཤས་ན་བཙུན་མ་དེ་འདྲ་གི་དྲག་རྩལ་འདྲ་པོ་སྦྱང་བསྡད་ཀྱི་འདུག་བ། དྲག་རྩལ་སྦྱངས་ནས་མི་ཉམ་ཆུང་དེ་འདྲའི་སྲོག་སྐྱབས་ཡ་དང་ཁོ་ཚོ་ལ་ཆེད་དུ་འཛིང་ག་འགྲོ་ཡ་དེ་ཚོ་ང་ཚོ་དེ་འདྲའི་སྣང་བ་ཡོད་དམ་མེད་རེད་བ། བྱང་ཆུབ་སེམས་དཔའ་ལ་ཅིག་ཁོང་ཁྲོ་སྣང་བ་ཡོད་དམ་མེད། མཐའ་གཅིག་ཏུ་ག་ཚོད་བརྙས་བཅོས་བཤད་ན་ཡང་བཟོད་པ་སྒོམ་དགོས་རེད་པས། འོ་དེ་འདྲ་ཞུ་ཡ་ཡིན། ད་ག་ཚོད་ཕ་གིས་ད་ཁོང་ཁྲོ་ལངས་ཡ་རྒྱུ་དེ་ལ་ཡ་ལྟ་ཡ་རེད། ད་ནི་དེ་སྤྱོད་འཇུག་ནང་དཔེ་གསལ་པོ་གསུངས་ཡ་འདུག་བ། རྒྱུ་མཚན་དང་ལྡན་པ་འདུག་མི་འདུག་བསྟན་དང་འགྲོ་བ་ལ་གནོད་ཀྱི་འདུག་གནོད་ཀྱི་མི་འདུག་ད་འདི་ཡང་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ་དང་དེ་འདྲའི་བཟོ་པ་ཡོད་ན་ནི་རྒྱུ་མཚན་ཡ་མཐོང་བྱས་ན་ནི་ཡང་ཐབས་མཁས་པོ་བྱས་ནས་དཔེ་དེ་མ་ཐག་ཡ་ལན་མ་ལོག་པ་བྱས་ནས་ཡང་ག་རེ་ཟ། ཏོག་ཙམ་ཁ་ཁུ་སིམ་པོ་བྱས་ནས་བསྡད་བྱས་ན་ནི་ཡང་དེ་རིང་མ་བྱུང་ན་ཡང་སང་ཉིན་ཡང་རྒྱུ་མཚན་གཞན་པ་རྙེད་བྱས། མི་དེའི་ཁོང་ཁྲོ་དེ་ཁོ་མི་རྟག་པ་ཡིན་ཙང་སྐད་ཅིག་སྐད་ཅིག་འགྱུར་ཡ་ཡོད་རེད་པ། བྱས་ཙང་ནི་དེ་རིང་ཁོ་གིས་ནག་པོ་དེ་འདྲ་བྱས་པ་ཡིན་ན་ཡང་དེ་དུས་ལན་གང་ཡང་མ་ཞུ། མེད་ལན་གང་ཡང་མ་བཏབ་བྱས་ན་ནི་གལ་སྲིད་རྒྱུ་མཚན་དང་མི་ལྡན་པ་ཡིན་ན་ཁོའི་ཁོང་ཁྲོ་དེ་ཡང་ནི་ག་རེ་ཟ་ལན་གང་ཡང་མ་བཏབ་ནས་ཞུ་ཡ་དེ་ཡག་ཤོས་ཡིན་ས་རེད་བསམ་གྱི་འདུག་ད་ལྟ་ག་རེ་ཟ། ཆོས་ལུགས་དང་མ་འབྲེལ་བའི་ཆ་ནས་གང་ཡིན་ཟེར་ན་ད་ལྟ་ཚན་རིག་འདིའི་ཟབ་སྦྱོང་ལ་ཁ་ཤས་འགྲོ་འོང་དུས་སྐབས་སུ་མང་ཆེ་བ་གིས་སའི་ལེན་སི་ལབ་མཁན་དེ་དཔེ་ནུས་སྟོབས་ཆེན་པོ་ཡོད་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ད་དཔེ་ཉེན་ཁ་ཚ་བོ་དང་ཨ་ནི་ལན་བཏབ་པ་ཡིན་ན་ཉེན་ཁ་ཚ་བོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ག་ས་ཁ་ཁུ་སིམ་པོ་བྱས་བསྡད་ཡ་དེ་ཨ་ནི་དཔེ་གནད་འགག་ཆེན་པོ་ཡིན་པ་དེ་ཨ་ནི་སྤྱོད་འཇུག་ད་ལྟ་བཀའ་ཁྲིད་ཅིག་ལ་ཡང་འདི་གསུངས་ཤག་ཞུ་ཡ་ཡིན། ལགས་སོ། ད་དགེ་བཤེས་མ་ལ་དྲི་བ་བཏང་ཆོག་ཅིག་ད་ལྟ་འདི་ནས་ཁོང་ཁྲོའི་གི་རྒྱུ་ཡི་གཙོ་བོ་དེ་ཡིད་མི་བདེ་བ་ནི་གསུངས་ཤིང་འདི་ལ་ཡང་སྤྱོད་འཇུག་ལས་སོ་དེ་མ་དྲངས་འདུག་ད་ལྟ་འདི་སྐབས་སུ་ད་ལྟ་འདི་ཞེ་སྡང་གི་བཟོ་བྱེད་དང་ཡང་བཟོད་པ་སྒོམ་ས་དེ་ཞེ་སྡང་ལྟ་བུའི་བདེ་བ་མེད། བཟོད་པ་ལྟ་བུའི་གི་དེ་བཟོད་ལ་སྣ་ཚོགས་སུ་འཇུག་དགོས་པ་དེ་གསུངས་ཡོད་རེད་བ། དེ་ཡིན་དུས་ད་ལྟ་ངས་ཞེ་སྡང་དང་ཉོན་མོངས་དུག་གསུམ་གྱི་རྩ་བ་འདྲ་དེ་གཏི་མུག་ཆགས་ནས་ད་ལྟ་འདི་ཞེས་བྱ་བ་དེ་གསུངས་ཡོད་རེད་བ། ད་ལྟ་འདི་ང་ཚོ་འདི་ཁོང་ཁྲོ་བྱེད་ཡ་ཟེར་དེ་གཙོ་བོ་དེ་ང་ཚོ་རང་གི་དགྲ་དེ་གཙོ་བོ་བཞག་དགོས་མེད་ན་དྲན་ཏེ། ཁོང་ཁྲོ་ཟེར་གཙོ་བོ་དགྲ་ལ་དམིགས་ནས་བྱེད་དགོས་རེད་བ། དེ་སྐབས་སུ་ཡིད་མི་བདེ་བ་ཟེར་ད་ཟེར་བའི་རྗེས་སུ་རང་རྒྱུད་ཚོད་བཞག་ཟེར་འདྲ་ཅིག་འདུག་བ། ཨ་ནི་ཕ་གི་ཁོང་ཁྲོ་དེ་ཕ་གི་དགྲ་བོ་དེ་མེད་ན་ག་ཚོད་ཁོང་ཁྲོ་བྱེད་ཡ་གཞི་མེད་པ་ཟེར་ནས་ཆགས་དགོས་རེད་བ། འོ་དེ་ག་འདྲ་བྱ་དགོས་ན་ཟེར། ད་དགྲ་བོ་དེ་ཚོ་དེ་ད་དེ་འདྲ་བོ་ཡོང་གི་འདུག་རྒན་ལགས། སོ་སོ་ད་ལྟ་དེ་ཕ་ད་དེ་ཉམས་མྱོང་ཐོག་ནས་ཡ་ལབ་དགོས་ཀྱི་ཡོད་ཙང་ཁག་པོ་ཞེ་དྲག་ཆགས་ཀྱི་འདུག་ཡིན་ནའི་ད་ལྟ་དེ་སྤྱོད་འཇུག་ད་ལྟ་དཔྱད་རྩོམ་འདི་ཀློག་ནས་རྗེས་ལ་སོ་སོའི་ཡིན་པ་ཡིན་ན་སྔོན་ལ་ཁོང་ཁྲོ་སྐྱེ་རྒྱུ་དེ་ལ་འགྱོད་པ་ཆེན་པོ་ཞེ་པོ་ཅིག་སྐྱེ་ཡ་བྱས། ཡིད་མི་བདེ་བ་དེ་ཨ་ནི་འགྱོད་པ་ཅིག་སྐྱེ་ཡོང་དུས་སྐབས་སུ་ཡིད་མི་བདེ་ཆ་ཚང་ཞི་འགྲོ་གི་འདུག་འགྱོད་པ་དེ་དཔེ་གནད་འགག་ཆེན་པོ་འདུག་སྔར་སོ་སོ་བྱེད་རྒྱུ་དེ་ཚོ་ལ་ཡ་ཡིད་མི་བདེ་བ་དེ་ཞི་སོང་ན་དགྲ་བོ་ལ་ཡང་ཡིད་མི་བདེ་བ་ཡོང་ཡ་ཟེར་མི་འདུག་དེ་མ་ཐག་ལ་སྔོན་ལ་ཡིད་མི་བདེ་བ་བྱུང་ཡོད་ན་ཡང་ཁོ་དུས་ཚོད་ཡར་འགྲོ་འོང་དུས་སྐབས་སུ་ཡིད་མི་བདེ་བ་ཆ་ཚང་ཡར་ཞི་བྱས་ནས་ག་ས་འགྱོད་པ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་སྐབས་སུ་ཁོ་ལ་བརྩེ་བ་འདྲ་བོ་ཞིག་ཡར་སླེབས་ཡ་ཡོད་ཀྱི་རེད། ཨོ། དེ་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་བཀའ་འདྲི་ཞུ་ཡས་ཟེར་ནི་རེད། ཨ་ནི་ཁ་ཐུག་ཁ་ཐུག་དྲན་རྒྱུ་ཡིན། བསམ་བློ་མང་པོ་བཏང་ནས་དྲི་བ་ཕུལ་ཡ་དེ་འདྲ་གལ་ཆགས་ཀྱི་མེད། དེ་ག་སོགས་རེད། དུས་ཚོད་འཕྲོ་བརླག་བཏང་ཡ་སུ་འདྲ་ཆགས་པ་ཡིན་ན་དགོངས་དག་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ཁོང་ཁྲོ་དེ་བྱང་སེམས་རྟེན་དམན་པ་ཅིག་གིས་རྟེན་མཐོ་བ་ཅིག་ལ་ཁོང་ཁྲོ་ལངས་ཡ་དེ་ལངས་པ་ཡིན་ན་དགེ་རྩ་འབྱུང་ཡ་དེ་འདྲ་གསུང་གི་ཡོད་རེད། ད་དེ་ཡིན་དུས་སྒང་ལ་དཔེར་ན་སེམས་ཅན་གཅིག་གིས་སངས་རྒྱས་ལ་དམིགས་ནས་ཁོང་ཁྲོ་ལངས་ཡ་དེ་འདྲ་ཡོད་ན་མེད་ན། དེ་ཡོད་པ་ཡིན་ན་ང་ཚོ་ཕར་ཕྱིན་དང་མཛོད་དེ་འདྲའི་སྐབས་ལ་ད་ལྟ་ཉོན་མོངས་མེད་པའི་ཏིང་ངེ་འཛིན་གསུངས་དུས་སྒང་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་རྟག་ཏུ་མཉམ་པར་བཞག་བཞག་པ་ར་སངས་རྒྱས་བཅོམ་ལྡན་འདས། བྱས་ཙང་དེ་ཡིས་སངས་རྒྱས་ཀྱིས་སེམས་ཅན་གཞན་གྱི་ཉོན་མོངས་ཅན་དམིགས་རྐྱེན་བྱེད་ཀྱི་མ་རེད་ཟེར་གྱི། ད་དམིགས་རྐྱེན་མི་བྱེད་དེ་ལ་དམིགས་ནས་ཁོང་ཁྲོ་མི་དགེ་བ་བྱེད་པའི་ཉོན་མོངས་གསུང་དགོས་རེད་གསུངས་འདུག་རིན་པོ་ཆེ་གིས། མི་དགེ་བ་བྱེད་པའི་ཉོན་མོངས་ད་ཁོང་ཁྲོ་བྱེད་ཅེས་དམིགས་རྐྱེན་བྱས་ཡོད་ན་མེད་ན། དེ་ལ་དམིགས་ནས་ཁོང་ཁྲོ་བྱེད་ཡོད་ན་མེད་ན། ཨ་ནི་དམིགས་རྐྱེན་མི་བྱེད་པ་ཡིན་ན་ག་རེ་ཡིན་ན་དེ། སྤྱིར་བཏང་ནི་སེམས་ཅན་གཅིག་གིས་གཅིག་ལ་བརྟེན་ནས་ཨ་ནི་ཁོང་ཁྲོ་ཟ་ཡས་ཡོད་ས་རེད། ད་ལྟ་ཡ་ཁོང་ཁྲོ་གི་ཡུལ་ལ་ཡ་བཤད་འོང་དུས་སྐབས་སུ་ད་གི་ལམ་རིམ་ཆེན་པོ་ལས་སེམས་ཅན་རྣམས་དང་སྡུག་བསྔལ་དང་། ཨ་ནི་མཚོན་དང་ཚེར་མ་ལ་སོགས་སྡུག་བསྔལ་གྱི་གནས་རྣམས་ལ་དམིགས་ནས་ཀུན་ནས་མནར་སེམས་པ། སེམས་རྩུབ་མོ་ཡུལ་དེ་རྣམས་ལ་གནོད་པར་བྱ་བའི་སེམས་པའོ་ཟེར་ལབ་དུས་སེམས་ཅན་གཅིག་གིས་གཅིག་ལ་ཡ་ག་རེ་ཟ། བརྟེན་ནས་ཨ་ནི་ཡ་ཁོང་ཁྲོ་སྐྱེ་ཡ་ཡོད་ས་རེད། ད་ལྟ་ཨ་ནི་ད་ཕ་གི་མཛོད་ནས་གསུང་ཡ་དེ་ཨ་ནི་འདི་ད་ང་ཡག་པོ་ཞེ་དྲག་མི་དགེ་བའི་སུ་ཅིག་ཡག་པོ་ཞིག་ཤེས་མ་སོང་། ཡ་ཨ་ནི་ཆོས་ར་ལ་དེ་དྲི་བ་ཅིག་ཕུལ་ཡིན། ད་ལྟ་ཁྱེད་རང་གི་དེ་བརྗོད་གཞི་དེ་ཁོང་ཁྲོ་སྒང་ལ་རེད་འདུག་ང་ཚོ་སྤྱིར་བཏང་སྡིག་པ་གང་དང་གང་ཡིན་ན་གཉེན་པོ་སྟོབས་བཞི་དག་གིས་སྐད་ཆ་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཁྱེད་རང་ད་ལྟ་དེ་ཁོང་ཁྲོ་གི་འབྲེལ་བ་སོང་ཙང་ང་ཚོ་ཚད་མེད་ཡོད་རེད་བ། ཚད་མེད། ཚད་མེད་ལ་ལམ་དངོས་གཞི་དེ་ཨ་ནི་ཁོང་ཁྲོ་གི་བཞག་པའི་རྣམ་སྨིན་སྡིག་པ་ལབ་དགོས་རེད། ཁོ་རང་གི་སྲོག་དབང་འགགས་པ་དེ་སྲོག་དབང་འགགས་པའི་ག་རེ་ཟེར་དགོས་རེད། སྲོག་དབང་འགགས་པ་ཁོ་རང་གི་ཆ་ནས་རྣམ་སྨིན་དེ་སྐྱེ་དེ་རེད། ཁོང་ཁྲོ་དེ་གིས་རྣམ་སྨིན་དེ་སྐྱེ་བ་རེད། དེ་གཉིས་ཁྱད་པར་ག་འདྲ་ཞིག་རེད་དེ་གཉིས། ག་རེ་རྒན་ལགས་ཡང་བསྐྱར་ཅིག་གསུངས་དང་ཡག་པོ་གོ་མ་སོང་། ང་ཚོ་སྤྱིར་བཏང་གཉེན་པོ་སྟོབས་བཞི་དེ་དུང་གི་དག་གསུང་གི་ཡོད་རེད་བ། རེད་རེད། ད་ང་ཚོ་ཚད་མེད་ལྔ་ཡོད་རེད་བ། ཚད་མེད་ལྔ། ལགས་ལགས། ཕ་བསད་པ་མ་བསད་པ་ཟེར་གྱི་ཡོད་རེད་བ། དེ་ཚོ་ཀུན་ནས་བསླང་ཡས་དེ་ཁོང་ཁྲོ་ཀུན་ནས་བསླང་བསགས་ཀྱི་ཡོད་རེད་བ། རེད་རེད། ལས་ལམ་དངོས་གཞི་དེ་སྲོག་དབང་འགགས་པ་དེ་བཞག་གི་ཡོད་རེད་བ་ཟེར། རེད་རེད། ད་དེ་གཉིས་ཀྱི་ནི་རྣམ་སྨིན་དེ་ཁོང་ཁྲོ་གི་རྣམ་སྨིན་ལབ་དགོས་རེད། ལས་ལམ་སྲོག་དབང་འགགས་པ་དེ་རྣམ་སྨིན་རེད་ལབ་དགོས་རེད། ག་རེ་ཟེར་དགོས་རེད་ཟེར་དེ། ད་འདི་ཁོང་ཁྲོ་གི་རྣམ་སྨིན་ལ་བཞག་དགོས་ཡོད་ས་རེད། དེ་ཁོ་རྣམ་སྨིན་ཞུ་རེད་བ། རྣམ་སྨིན་དེ་སྲོག་དབང་འགགས་པ་དེ་བཞག་དགོས་རེད། ཁོང་ཁྲོ་གི་རྣམ་སྨིན་བཞག་དགོས་རེད་ཟེར། ཁོང་ཁྲོ་གི་རྣམ་སྨིན་བཞག་དགོས་ཡོད་ས་རེད། ཨ་ནི་སྲོག་དབང་འགགས་པ་དེ་ལས་ལམ་དངོས་གཞི་ཡིན་ལབ་རེད་བ་དེ། ལ། ཁོང་ཁྲོ་གི་རྣམ་སྨིན་ཁོ་རང་སྲུང་བ་པོའི་རྣམ་སྨིན་དེ་རེད་བ་ད། ག་རེ་ཟ་ག་རེ་ཟ། ཁོང་ཁྲོ་ཟ་བ་པོ་གང་ཟག་གི་ད་ལྟ། ཨ་ནི་ཁོང་ཁྲོ་ཟ་བ་དང་ཨ་ནི་ལས་ལམ་ཁོ་དེ་ལྟུང་བ་དངོས་གཞི་ཚད་མེད་སྐྱེ་རེད་བས་ནི་ཁྱོད་རང་ཟེར་ན། ཡོད་རེད་ཟེར། ཡོད་ཟེར་ན་ཚད་མེད་དངོས་གཞི་ལ་སྲོག་དབང་འགག་དགོས་རེད་བ། ཕ་བསད་པ་དང་མ་བསད་པ་སྲོག་དབང་འགག་དགོས་རེད་བ། སྲོག་དབང་འགག་པའི་ཉེས་པ་མི་འདུག་སྲོག་དབང་མ་འགག་པ་ལ་ལྟུང་བ་དེ་ཚད་མེད་དངོས་གཞི་དང་ལྟུང་བ་དངོས་གཞི་ཁྱོད་སྐྱེ་ཐུབ་ཀྱི་ཡོད་མ་རེད་བ། ད་ཁྱོད་རང་ལྟུང་བ་དངོས་གཞི་ད་ཉེས་བྱས་ད་ཁྱེད་རང་ཚོ་དེ་ནས་ཉེས་བྱས་ཨ་ནི་ཁྱེད་རང་ཚོ་ བཙུན་མ་ཅིག་གིས་ཨ་ནི་གང་ལྟར་ག་རེ་ད་དེ་ཕར་ཟེར་མར་ཟེར་དེ། ཀུན་སློང་ཁོང་ཁྲོ་གི་སྲེད་པ་དེ་ལས་ལམ་དངོས་གཞི་རྫོགས་དགོས། ཕ་གི་ལ་ཚོར་བ་འགག་དགོས་རེད་བ་ཟེར། དེ་རྣམ་སྨིན་དེ་ཚོར་བ་འགག་པ་ཡི་རྣམ་སྨིན་ལབ་དགོས་རེད། ཁོང་ཁྲོ་དེ་གི་རྣམ་སྨིན་ལབ་དགོས་རེད་ཟེར། ཚོར་བ་དེ་འགག་དགོས་ཡ་མི་འདུག་ཟེར། རྣམ་སྨིན་དེ་ད་ཁོའི་རྣམ་སྨིན་དམྱལ་བ་སྐྱེ་ཡོད་རེད་བ། རེད་རེད། དེ་ཁོང་ཁྲོ་དེ་གི་རྣམ་སྨིན་ལབ་དགོས་རེད། ཚོར་བ་འགག་པ་དེ་རྣམ་སྨིན་ལ་འདྲ་དགོས་རེད་ཟེར། ཁོང་ཁྲོ་ཁོང་ཁྲོ་ཡིན། ཁོང་ཁྲོ་ཁོ་རང་གི་རྣམ་སྨིན་རེད་ཟེར། ང་འདིར་དྲི་བ་ཅིག་ཞུ་ཆོག་ཅིག་ད་ལྟ་འདི་ཏོག་ཙམ་ད་གིན་གསལ་པོ་རེ་ཞིག་བྱུང་མ་སོང་། ད་གིན་རིན་པོ་ཆེ་གིས་དྲི་བ་ཞིག་གསུངས་གནང་སོང་ཨ། སངས་རྒྱས་བཅོམ་ལྡན་འདས་རྣམས་དུས་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་བཞག་པ་རེད་བ་གསུང་གི་འདུག་ཨ། བྱས་སོང་ཙང་སེམས་ཅན་གང་ཡང་རུང་བ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ལ་དམིགས་ནས་ཁོང་ཁྲོ་འདོད་ཆགས་ལ་སོགས་པའི་དེ་འདྲ་གི་ཉོན་མོངས་སྐྱེ་བ་ཡོད་རེད་པས་ཡོད་མ་རེད། ཡོད་པ་ཡིན་ན་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དང་འགལ་གི་མ་རེད་པས། འོ་དེ་གསུང་གི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་ཞུགས་ཀྱི་ཡོད་ན་ཡང་ནི། དེ་ལ་དམིགས་ནས་ག་རེ་ཟེར་ད་གང་ཟག་དེ་གིས་སངས་རྒྱས་ལ་དམིགས་ནས་ཁོང་ཁྲོ་སྐྱེ་ཡ་ཡོད་རེད་པས་ཟེར་འདི་རེད་པས་ལ། ལའང་འདི་ད་ཡོད་རེད་ཟེར། ང་འདིར་དྲི་བ་ཅིག་ཞུ་ཆོག་པ་བྱེད། ཨ་ནི་ད་འདི་དཔྱད་རྩོམ་ནང་ལ་དེ་འདུག་ཨ་ནི་ཞུམ་བྱའི་དགེ་རྩ་དེ་ལ། བླ་མ་རྣམས་ཀྱིས་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་བསྡུས་པའི་དགེ་རྩ་རྣམས་ལ་བྱ་སྟེ་ཟེར་བྱས། ད་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་བསྡུས་པ་ཟེར་ཏེ་བདག་མེད་རྟོགས་པའི་ཤེས་རབ་མ་ཡིན་པའི་དགེ་རྩ་ལ་ཟེར་གྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་དགེ་རྩ་ལ་ཟེར་གྱི་ཡོད་རེད། ང་ཚོ་ཡིག་ཆའི་ནང་ལ་མདོ་སྔགས་རིན་ཆེན་ཕྲེང་བ་པཎ་ཆེན་བསོད་ནམས་གྲགས་པས་ཨ་ནི་བདག་མེད་ལེགས་པར་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་དགེ་རྩ་ལ་བྱ་སྟེ་ཟེར་བྱ་བ་དེ་གསུངས་འདུག་དེ་ཡིན་ན་ང་ཚོས་ད་བྱང་སེམས་སྦྱོར་ལམ་འདྲ་པོ་ཅིག་ཡིན་ན་སྦྱོར་ལམ་པའི་རྒྱུད་ཀྱི་ཨ་ནི་ལམ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་རེད་བསམ་གྱི་འདུག་ང་རང་ཡིན་ན། དེ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་དེ་བྱུང་ཡ་མེད་པ་ཡིན་ན་བྱང་སེམས་སྟོབས་ཆེ་བ་དང་ཆུང་བ་ག་རེ་འཕྲོད་ན་ཡང་ལམ་དེ་ལམ་གོང་མ་སྐྱེ་བ་ལ་གཞི་ནས་གོ་ཆ་བགོ་དགོས་ཀྱི་མི་འདུག་དེའི་ཐོག་ལ་ཉག་ཅིག་མ་གསུང་རོགས་གནང་ཟེར་གཅིག་དང་། ཨ་ནི་སྤྱིར་བཏང་ང་ཚོས་ཁོང་ཁྲོས་དགེ་རྩ་འཇོམས་ཟེར་ཏེ། ཁོང་ཁྲོས་དགེ་རྩ་འཇོམས་ཟེར་ཏེ། རིགས་པས་སྒྲུབ་ཡས་ཡོད་རེད། ལུང་ཁོ་ན་གིས་སྒྲུབ་ཡས་ཅིག་རེད། ཤིན་ཏུ་དགོས་རྒྱུ་དེ་འདྲ་རེད་པས། འོ་དེ་སྒང་ལ་ཅིག་ད་དྲི་ཚུལ་སྙིང་གསུམ་རེ་བརྗོད། ད་ལྟ་དྲི་བ། རྒན་ལགས་དྲི་བ་དང་པོ་དེ་ཨ་ནི་ད་ལྟ་ག་རེ་ཟེར། སྤྱིར་བཏང་ནས་ཁོང་ཁྲོ་ཡ། བྱང་སེམས་སྟོབས་ཆེ་བས་ཆུང་བ་ལ་གྲོལ་ཡ་ལ་སོགས་པ་དེ་དྲུག་བཤད་ཡ་དེ། ད་ཁ་ཤས་ཀྱིས་ནི་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་བརྟག་པ་མཐའ་བཟུང་དབང་དུ་འཕྲོད་པ་ཡོད། འཕྲོད་ཡ་ཡོད་མ་རེད་ཟེར་མཁས་པའི་བཞེད་ཙམ་ཅིག་འདུག་ཡང་ཁ་ཤས་ཀྱིས་འཕྲོད་ཡ་ཡོད་རེད། ད་ཁོ་ཁམས་གོང་མ་དེ་ཚོ་ལ་ཡ་འཕྲོད་ཡ་ཡོད་རེད། ད་ལྟ་ང་རང་བྱས་པ་ཡིན་ན་ནི་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་འཕྲོད་ཡ་ཡོད་རེད། ད་ཁོང་ཁྲོ་དེ་ཡིན་གཅིག་མིན་གཅིག་གི་ག་རེ་ཟེར་ད་འདི་དགོས་པ་མ་རེད། ཨ་ལོ། ང་གཅིག་ཞུ་ཆོག་པ་བྱེད། ང་འདི་ནས་གཅིག་ཞུ་ཆོག་པ་བྱེད། ཡིན་གཅིག་མིན་གཅིག་འདི་ལ་ལན་འདི་དགོས་ཡས་མི་འདུག་ངས་འདི་རྣམ་པ་ཚོ་གཅིག་བྱས་ན་དགོངས་པ་བཞེས་ལ་ཕན་ཐོགས་མེད་ན་བསམས། ང་ཚོ་ནམ་རྒྱུན་དྲི་བ་ཅིག་ག་རེ་བཏང་གི་ཡོད་རེད་ཟེར་ན། ཉོན་མོངས་འདི་རང་བཞིན་ལྷན་སྐྱེས་ཀྱི་ལམ་སང་ཡོང་བསྡད་མཁན་ཅིག་རེད་ཟེར། དགེ་བའི་བློ་དེ་རང་བཞིན་གྱིས་མི་ཡོང་མཁན་ཅིག་རེད་ཟེར་ང་ཚོ་ལབ་བསྡད་ཀྱི་ཡོད་རེད་བ། ཐོག་མ་ནས་འདི་འདྲས་རེད་ཟེར། དེ་ག་རེ་བྱས་ནས་རེད་ཟེར་ནས་དེ་ཁོ་ད་ག་རང་ནས་རེད་ཟེར་བསྡད་ཀྱི་མ་གཏོགས་ཞིབ་ཞིབ་འགྲེལ་བཤད་ངས་གོ་མ་མྱོང་། ད་ནུབ་ཕྱོགས་པ་དེ་ཚོ་གིས་ག་འདྲས་ལབ་ཀྱི་ཡོད་རེད་ཟེར་ན། འདོད་ཆགས་ཟེར་འདྲ་བོ་དང་ཁོང་ཁྲོ་ཟེར་དེ་ཚོ་སྡུག་ཅག་གང་ཡང་མ་རེད། འདོད་ཆགས་མེད་ན་ང་ཚོའི་མི་རྒྱུད་ཁོ་རང་སྤེལ་ཐུབ་མ་རེད། ཨེ་ནི་ཁྱོད་རང་བྱང་ཆུབ་སེམས་དཔའ་དང་གཅིག་མང་པོ་བཤད་བསྡད་དུས་ཚར་ཚར་རེད། གཅིག་ཀྱང་མེད་པ་ཆགས་འགྲོ་རེད། རེད་བ། ཨེ་ནི་ཆེད་དུ་གཉེར་ནས་ང་ཚོ་བུ་གཏོང་སྤྲོད་ཟེར་དེ་ཚོ་ནི་མ་རེད་བ། དེ་གཅིག་རེད། དེ་ག་ནང་བཞིན་ཁྱེད་རང་ཚོ་ལ་ཁོང་ཁྲོ་ཟེར་བ་ཏོག་ཙམ་ཞིག་མེད་ན། མི་སུ་གིས་ཐུབ་ཚོད་བཏང་ན་ཁྱོད་རང་ཐུབ་ཚོད་ཟེར་མྱངས་བསྡད་རེད། སེམས་ཅན་ཆེ་ཡག་གི་ཆུང་བ་ཐུབ་ཚོད་བཏང་ཡིན། དཔེར་ན་བོད་པ་ཡིན་ན་རྒྱ་མི་གིས་ཐུབ་ཚོད་བཏང་ནས་དཔེ་ཤར་བ་གི་བྱེད་ཐུབ་ཡོད་མ་རེད་བ། དེ་སོ་འགྲོ་རེད། དེ་སོ་སོ་མིའི་སྲུང་སྐྱོབ་བྱེད་ཆེད་དུ་ཁོང་ཁྲོ་ཟེར་མཁན་དེ་དགོས་རེད། ད་ནང་བཞིན་སོ་སོ་གི་རིགས་རྒྱུད་དེ་སྤེལ་ཆེད་དུ་ཨ་ནི་འདོད་ཆགས་ཟེར་མཁན་དེ་དགོས་རེད། དེ་སྡུག་ཅག་ཟེར་མཁན་མ་རེད་ཟེར་གི་ཡོད་རེད། བྱེད་དུས་འདི་ད་ངས་འགྲེལ་བཤད་མང་པོ་རྒྱབ་དགོས་ཡ་མི་འདུག་འདི་ཏོག་ཙམ་དགོངས་པ་བཞེས་དགོས་ཡ་མེད་འགྲོ་བསམ་པ་ར་ཅིག་མཐོང་སོང་། ངས་དེ་ག་ད་ཅིག་ཞུས་བཞག་ན་བསམས་སོང་། ལགས་སོ། ད་ལྟ་ད་དགེ་བཤེས་མ་ལ་ཡ་ད་ལྟ་དྲི་བ་ག་རེ་ཡིན་ཞུས་པ་ན། ད་ལྟ་ད་བྱང་སེམས་སྟོབས་ཆེ་བའི་གི་ཆུང་བ་ལ་འཁྲུལ་པ་དེ་ཨ་ནི་ཆེ་བ་དེ་ལ་ག་རེ་གསུངས་འདུག་ཨ་ནི་ད་བྱང་སེམས་ལམ་པ་ཆེན་པོ་ལ་ཨ་ནི་ལུང་བསྟན་མ་ཐོབ་པ་ཞིག་གིས་ལུང་བསྟན་ཐོབ་པའི་བྱང་སེམས་གཞན་ཞིག་ལ་ཨ་ནི་ལུས་ངག་ཏུ་མ་ཐོན་དང་ཡིད་ཀྱིས་འཁྲུལ་ན་ཡོང་དུས་སྒང་ལ་ཨ་ནི་ཚོགས་ལམ་ཆེན་པོ་ལ་གནས་པའི་བྱང་སེམས་ཞིག་བཞག་འདུག་ད་བྱང་སེམས་ཚོགས་ལམ་ཆེན་པོ་ལ་གནས་པའི་བྱང་སེམས་ཅིག་གི་རྒྱུད་ལ་ཡ་ཨ་ནི་ད་ཨ་ནི་ཁོང་ཁྲོ་ལྟ་བུ་ཞིག་ག་རེ་ཟེར་སྐྱེ་ཡོད་རེད་པས་ཡོད་མ་རེད། གལ་སྲིད་ཡོད་པ་ཡིན་སོང་ཡིན་ན་ནི་ དེ་འདྲའི་ད་ལྟ་གི་འོ་ལགས་སོ་ལ་ན་དེ་གང་ཟག་གི་ད་བསམ་གཏན་གྱི་དངོས་གཞི་དེ་ཚོ་ཉམས་འགྲོ་གི་ར། ག་རེ་བྱུང་དུས་གཉེན་པོ་ཡན་ལག་དེ་གཉིས་ག་རེ་སོང་དུས་ཨ་ནི་ད་ཉམས་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་ཉམས་ཀྱི་ཡོད་རེད་ཡོད་མ་རེད་ཟེར་བ། ཨ་ནི་གཉིས་པ་དེ་ག་རེ་སོང་དུས་ད་ཁོང་ཁྲོ་གི་སྐབས་སུ་དེ་འདྲའི་གི་བྱང་སེམས་ཀྱི་དགེ་རྩ་བཅོམ་པ་ཡོད་སོང་བ་ཡིན་ན་ནི། ཨ་ནི་སྤྱོད་འཇུག་གི་ནང་ལོགས་ལ་དེ་རེད་བ། ཨ་ནི་བདེ་ནས་བདེ་ནས་འགྲོ་བ་ལ་སེམས་ཅན་རྒྱུད་ལ་འགྱུར་ཟེར་བ་དེ་ག་འདྲ་ཅིག་འགྲིག་གི་ཡོད་རེད་ཟེར་བ་དེ་དྲི་བ་གཉིས་འདྲ་ཅིག་ཡོད་ལགས་སོ། ཐུགས་རྗེ་གནང་། ད་བྱང་སེམས་སྟོབས་ཆུང་བས་ཆེ་བ་ལས་གྲོལ་བ་དེ་ལ་ནི་ཆུང་བས་ཆེ་བ་ལས་གྲོལ་གྱི་ཡོད་ན་ཡང་འདྲ། ད་ཆེ་བས་ཆུང་བ་ལས་གྲོལ་གྱི་ཡོད་པ་ཡིན་ན་ཡང་ནི་དེ་ཁོང་ཁྲོ་ཡ་ཡོད། སྤྱོད་འཇུག་ལས་ད་ལྟ་བདེ་ནས་བདེ་བར་འགྲོ་བ་ལ་ལབ་མཁན་དེ་ད་བྱང་ཆུབ་སེམས་དང་དེ་འདྲ་ལ་སོགས་པ་ཡིན་ན་ཁོང་ཁྲོ་སྐྱེ་བཞིན་པའི་ཁ་ཐུག་དེ་ལ་མངོན་གྱུར་སྐྱེ་བ་མེད། འདི་འདྲ་ཅིག་ལ་བཞག་གི་ཡོད། ད་ལྟ་འདིར་ད་དྲི་བ་སོ་དྲི་བ་དང་པོ་དེ་ཡང་བྱང་སེམས་ཚོགས་ལམ་ཆེན་པོ་ལ་གནས་པའི་གང་ཟག་ཡིན་ན་བསམ་གཏན་དངོས་གཞི་ཐོབ་དགོས་པ། རེད། དེ་ཐོབ་ཚར་རེད་བ། རེད་རེད། དེ་འདྲ་ཞིག་ཨ་ནི་ད་དངོས་གཞི་རྒྱུད་ལ་ལྡན་དགོས་དུས་གང་ལ་ཨ་ནི་འདོད་སེམས་འདོད་ཉོན་མངོན་དུ་གྱུར་བ་འདི་གང་ལ་དངོས་གཞི་དེ་ཉམས་འགྲོ་དགོས་འདུག་བྱས་ཙང་དེ་ག་འདྲ་བྱས་ནས་མི་ཉམས་པའི་ག་རེ་ཐབས་ཤེས་ཡོད་རེད་ཟེར། གཉེན་པོ་ཡན་ལག་ག་རེ་བཞག་དགོས་རེད་ཟེར། འོ་ད་བསམ་གཏན་གྱི་དངོས་གཞི་གལ་སྲིད་ད་ལྟ་འདི་ཁ་ཐུག་དེ་ལ་དངོས་གཞི་མ་ཉམས་པ་ཡིན་ན་ཡང་ཁོང་ཁྲོ་སྐྱེ་བ་འདུག་ཟེར་བ། གཉེན་འདི་ཁ་ས་བསམ་གཏན་ཁ་ས་ནི་བསམ་གཏན་དང་པོ་གི་གཉེན་པོ་ཡན་ལག་ལྟ་བུ་ཡིན་ན་ཨ་ནི་ག་རེ་སོང་དུས་འདོད་ཉོན་ཆགས་བྲལ་བྱེད་པའི་གཉེན་པོ་ཅིག་དགོས་རེད་བ། རེད་རེད། ད་དེ་ག་རེ་སོང་དུས་འདོད་ཉོན་མངོན་དུ་གྱུར་འགྲོ་དུས་གོ་ཨ་ནི་དངོས་གཞི་དེ་ཉམས་འགྲོ་འདུག་ངས་དོགས་པ་ཅིག་རེད། ད་དེ་རེད་ད་ལགས་སོ། བསམ་གཏན་དངོས་གཞི་ཉམས་པ་ཡིན་པ་ཡིན་ན་ཡང་ནི་ད་ག་རེ་ཟ་ཁོང་ཁྲོ་སྐྱེ་ཡོད་པ་བྱས་ཁོ་བསམ་གཏན་དངོས་གཞི་ཡོད་བཞིན་པའི་སྐབས་དུ་དེ་ལ་ཁོང་ཁྲོ་སྐྱེ་བ་འདུག་ལགས་སོ། དྲི་བ་ཅིག་ཞུ་ཆོག་པ་བྱེད། ད་ལྟ་ཁོང་ཁྲོ་གི་དགེ་རྩ་འཇོམས་གི་རེད་ཟེར་ཡག་གི་གཞོམ་བྱ་དགེ་རྩ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་དགེ་རྩ་ལ་ཁྱད་པར་ཡོད་རེད་ཡོད་མ་རེད། དེ་ནས་དགེ་རྩ་བཅོམ་ཟེར་བཅོམ་སྟངས་འདྲ་བོ་དེ་ག་འདྲ་འདྲ་ཅིག་ལབ་དགོས་ཡོད་རེད། ང་ཚོ་མདོ་ཡི་སྐབས་སུ། ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་ཐིགས་ལོངས། རྒྱ་མཚོ་མ་སྐམ་བར་དུ་དུས་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡིས། བྱང་ཆུབ་མ་ཐོབ་བར་དུ་དུས་མི་ཟད་ཟེར་ཡག་གི་མདོ་ལུང་དེ་འདྲའི་དྲངས་ནས་སྒྲུབ་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཡང་འགལ་པོ་ག་འདྲ་སེ་བྱེད་དགོས་རེད། དཔེར་ན་ང་རང་ཚོ་རྒྱུད་ལ་ཡང་སོ་ཐར་སྡོམ་པ་ཅིག་ཡོད་བསྡད་མཁན་ཅིག་གིས་ཁོང་ཁྲོ་ཟ་བ་དེའི་ཚེ། ད་དེ་འདྲའི་གི་སྡོམ་པས་བསྡུས་པའི་དགེ་རྩ་དེ་ཚོ་འཇོམས་འགྲོ་རེད་ཟེར་ཡ་དེ་བསམ་བློ་ག་འདྲ་ཞིག་གཏོང་དགོས་ཡོད་རེད། འཇོམས་ཚུལ་འདྲ་དེ་ག་འདྲ་ཞིག་བཤད་དགོས་ཡོད་རེད། དེ་ཞིག་གསུང་རོགས་གནང་། ད་ཁོང་ཁྲོའི་དགེ་རྩ་འཇོམས་ཚུལ་དེ་དེ་གི་ཨ་ནི་ཁོང་ཁྲོ་སྐྱེས་མ་ཐག་ལ་དགེ་རྩ་དེ་མེད་པར་འགྲོ་བ་ཡིན་འདྲ་གང་ཡང་མ་རེད། ཁོང་ཁྲོ་སྐྱེས་པའི་རྗེས་ལ་ཨ་ནི་ཁེ་བའི་ཁོང་ཁྲོ་དེའི་འབྲས་བུ་འབྱིན་པ་ལ་ཨ་ནི་གནོད་པ་བྱེད་ཀྱི་ཡོད་རེད་ཟེར། ད་དཔེ་བཞག་ན་ཁོང་ཁྲོ་དེ་གི་དཔེ་བཞག་ན་དགེ་བའི་འབྲས་བུ་ཅིག་ཡོད་པ་ཡིན་ན་གི་འབྲས་བུ་འབྱིན་པ་ལ་གནོད་ཡ་བྱེད་པ། ཨ་ནི་དཔེ་བཞག་ན་ལམ་མྱུར་པོ་བྱེད་ཡ་ཅིག་ཡོད་པ་ཡིན་ན་ཚོགས་ལམ་མྱུར་དུ་འཕོ་ཡ་འགྲོ་བ་ཡོད་ན་ཡང་སྦྱོར་ལམ་འཕོ་ཡ་ལ་དགེ་རྒན་བྱེད་ཡ་དང་འདི་འདྲ་ལ་སོགས་པ་དེ་ལ་འཇོམས་པ་བྱ་གི་ཡོད་ས་རེད། ལགས། ང་དྲི་བ་ད་ལྟ་དེ་འདྲ་བོ་ཞིག་བྱས་ཡོད། ད་ལྟ་ཁོང་ཁྲོ་གི་གཞོམ་བྱའི་དགེ་རྩ་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་ཆགས་ཀྱི་རེད་དོ་ཆགས་ཀྱི་མ་རེད། ཨ་ནི་གལ་སྲིད་ཨ་ནི་ག་རེ་ཟ་ཁོང་ཁྲོ་གི་གཞོམ་བྱའི་དགེ་རྩ་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ཞིག་དགོས་ཀྱི་ཡོད་ན་དེ་རྒྱུ་མཚན་ན་དེ་ད་ག་འདྲས་ཞིག་གསུང་གི་ཡོད་རེད་བ། ད་ལྟ་ང་ཚོ་ཡིག་ཆ་མང་ཆེ་བ་ཞིག་ནང་ལོགས་ལ་ཁོང་ཁྲོ་གི་གཞོམ་བྱ་བྱེད་པའི་དགེ་རྩ་ལ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་ཆགས་ཟེར་ནས་གསུངས་པ་མང་པོ་ཡོད་རེད། དེ་ཡིན་དུས་ལ་ད་ཁྱེད་རང་འདི་ནང་ལ་ཁོང་ཁྲོའི་དགེ་རྩ་གཞོམ་བྱའི་དགེ་རྩ་ལ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ཞིག་དགོས་ཀྱི་རེད་ཟེར་ནས་ཅིག་གསུངས་ཀྱི་འདུག་ཨ་ནི་བདག་མེད་རྟོགས་པའི་གི་ཨ་ནི་དེ་འདྲའི་གི་ཤེས་རབ་ཀྱི་དགེ་རྩ་མ་ཡིན་པ་ཞིག་དགོས་ཀྱི་རེད་ཟེར་གསུངས་ཀྱི་འདུག་ཡིན་དུས་ཁོང་ཁྲོའི་གཞོམ་བྱ་བྱེད་པའི་དགེ་རྩ་ལ་ཡེ་ཤེས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་མེད་པ། དེ་ལ་ངེས་པར་དུ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་ཞིག་དགོས་ཀྱི་ཡོད་ན། དེའི་རྒྱུ་མཚན་དེ་ག་རེ་རེད། ད་དེ་གི་རྗེས་ན་དེ་དངོས་གནས་དེ་གསུང་གཏོང་ས་ན་དེ་ག་རེ་རེད། དེ་ཅིག་གསུང་རོགས་བྱེད་དང་། ད་ཁོང་ཁྲོའི་གཞོམ་བྱར་གྱུར་པའི་དགེ་རྩ་ལ་བསོད་ནམས་ཀྱི་ཚོགས་ཡིན་པས་ཁྱབ་ཀྱི་མ་རེད། བསོད་ནམས་ཚོགས་ཀྱིས་བསྡུས་པས་ཁྱབ་ཟེར་ཕལ་ཆེར་ཞུ་འགྲིག་གི་ཡོད་ས་རེད། བསོད་ནམས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་གཉིས་ལ་ཁྱད་པར་ཡོད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཟིན་པ་དེ་ཚོ་བྱང་སེམས་སྟོབས་ཆེ་བས་ཆུང་བ་ལས་གྲོལ་འོང་དུས་སྐབས་སུ་བྱང་སེམས་ཚོགས་ལམ་འདི་ཚོ་ཐོབ་འོང་དུས་སྐབས་སུ་ཚོགས་ལམ་ཆེན་པོ་ལ་ཆོས་སྐྱོང་གི་ཏིང་ངེ་འཛིན་འགྲོ་བ། ཆོས་སྐྱོང་ཏིང་ངེ་འཛིན་ཐོབ་དུས། འཇོམས་མ་འཇོམས་ཟེར་ཡ་དེ་དགེ་རྩའི་རྣམ་སྨིན་གྱི་འབྲས་བུ་འབྱིན་པའི་གི་ནུས་པ་ལ་གནས་མ་གནས་ལ་བཞག་དགོས་རེད་བ། ལགས། ད་དགེ་རྩའི་གི་རྣམ་སྨིན་གྱི་འབྲས་བུ་འབྱིན་པའི་ནུས་པ་ལ་གནས་མ་གནས་བཤད་ཡོང་དུས་ལ་ཡེ་ཤེས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་དེ་ཚོ་ལ་རང་གི་འབྲས་བུ་བྱེད་པའི་རྣམ་སྨིན་གྱི་འབྲས་བུ་ཟེར་ཡ་དེ་འདྲས་ངོས་འཛིན་བྱས་ཡོད་རེད་བས། བསོད་ནམས་ཀྱི་ཚོགས་ནང་བཞིན་བཟོ་ནས། ཡོད་རེད། དཔེར་ན་ང་ཚོ་ཚོགས་གཉིས་ཀྱི་མཐར་ཐུག་གི་བུ་གི་འབྲས་བུ་གཉིས་ལ་བཞག་ཡོང་དུས་ལ་ཨ་ནི་གཙོ་བོ་བསོད་ནམས་ཀྱི་ཚོགས་ཀྱི་ལག་རྗེས་ལ་བརྟེན་ནས་གཟུགས་སྐུ་དང་། ཨ་ནི་གཙོ་བོ་ཡེ་ཤེས་ཀྱི་ཚོགས་ཀྱི་ལག་རྗེས་ལ་བརྟེན་ནས་ཆོས་སྐུ་ཟེར་ནས། ཁོ་ཚོགས་གཉིས་ཀྱི་འབྲས་བུ་ཕ་གི་ལོགས་ཀ་ལོགས་ཀ་འཇོག་གི་ཡོད་རེད་བ། དེ་ཙང་གཟུགས་སྐུ་གཉིས་ཀྱི་ཐུན་མོང་མ་ཡིན་པའི་ལག་རྗེས་འཇོག་བྱེད་ཀྱི་རྒྱུའི་ཆ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་ལོགས་ཀ་འཇོག་གི་ཡོད་རེད་བ། དེ་ཡིན་དུས་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་ཁྱེད་རང་འགལ་བ་ཁས་ལེན་གྱི་འདུག་དེ་གཉིས་གཞི་མཐུན་ཁས་ལེན་གྱི་ཡོད་རེད། གཞི་མཐུན་ཡོད་རེད། བསོད་ནམས་ཚོགས་དང་ཡེ་ཤེས་ཚོགས་གཉིས་འགལ་བ་ཡིན། ཡིན་ན་ཡང་ནི་ཁོང་ཁྲོའི་འཇོམས་བྱར་གྱུར་པའི་དགེ་རྩ་ཡིན་ན་བསོད་ནམས་ཀྱི་ཚོགས་ཡིན་པས་མ་ཁྱབ། དེ་ནི་ཁྱེད་རང་གི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་དགོས་ཀྱི་རེད། ད་མདོར་བསྡུ་ན་ཡེ་ཤེས་ཚོགས་ཡིན། ད་བསོད་ནམས་ཀྱི་ཚོགས་ཡིན་དགོས་ཀྱི་མ་རེད་ཟེར་གྱི་རེད་བ། ལའང་ཡེ་ཤེས་ཚོགས་ཡོད། བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ཡིན་མཁན་ད་བསོད་ནམས་ཀྱི་ཚོགས་མ་ཡིན་མཁན་དེ་ད་ག་འདྲ་ཞིག་འཇོག་གི་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི། ལགས་སོ། ཨོ་ད་ལྟ་དེ་དགེ་བཤེས་མ་མཆོག་ལ་དྲི་བ་ཅིག་ཕུལ་ཆོག་པ་ཅིག་ད་ལྟ་དེ་གཙང་ཤོག་ནང་ལ་ཡ་དགེ་རྩ་སྐྱོང་ཚུལ་ཡང་དབུ་མ་དགོངས་པ་རབ་གསལ་ལ་ཅིག་གསུངས་འདུག་ཨ། ད་དེ་འདྲའི་ཅིག་དོགས་པ་ཟ་ས་དེ་ག་རེ་ཟེར་ན། ཨོ་ད་ཁོང་ཁྲོ་ཡིན་ན་འདྲ་ལོག་ལྟ་ཡིན་ན་འདྲ་མ་དད་པ་ཡིན་ན་འདྲ་དགེ་རྩ་སྐྱོང་ཟེར་ཡ་དེ། ག་འདྲ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་གལ་སྲིད་དེ་སྐྱོང་ན་དེ་སྤང་དགོས་ཀྱི་ཡོད་རེད། ཡང་མིན་ན་ག་འདྲ་འདྲ་ཅིག་བཞག་གི་ཡོད་ན་བསམ། ད་གི་དགེ་རྩ་རྩོམ་ལབ་མཁན་དེ་ཨ་ནི་མཐོང་ལམ་གྱི་མཐོང་སྤང་སྤང་ཡ་དང་སྒོམ་ལམ་དང་སྒོམ་སྤང་སྤང་ཡ་ཡིན་འདྲ་འདྲ་བོ་མ་རེད། ད་གི་ཨ་ནི་དགེ་རྩ་རྩོམ་ལབ་ཡ་དེ་ཨ་ནི་ད་ལྟ་དཔེ་བྱས་ན། དགེ་བ་དེ་གི་འབྲས་བུ་འབྱིན་པ་ལ་ནི་ནུས་པ། འབྲས་བུ་འབྱིན་པའི་ནུས་པ་ལ་གནོད་པ་བྱེད་པ་ཅིག་ལ་ནི་རྩོམ། ག་རེ་སྐྱོང་ཟེར་དེ་དཔེར་ན་སྦྱོར་ལམ་བཟོད་པའི་སྐབས་སུ་ལ་མ་དད་པ་ལ་སོགས་པ་གི་ག་རེ་ཅིག་སྐད་ཆ་ཅིག་ཡོད་རེད་བ། རེད་རེད། དེ་ག་རེ་རེད། ད་ལྟ་དབང་པོ་དང་སྟོབས་ཞེས་པའི་ཁ་ཐུག་དེ་རེད་བ། སྟོབས་ཐོབ་ཡོང་དུས་ག་རེ་ཟེར་རེད། མ་དད་པ་ལ་སོགས་པ་གི་ནི་ག་རེ་དེ་ཚུར་མི་བརྩི་བ་བྱེད་དགོས་རེད་ཟེར་དེའི་ཚུར་སྐྱོང་ཟེར་ཡ་ཅིག་ཐ་སྙད་བྱུང་གི་འདུག་བ། ལའོ་རེད། དེ་ནང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བདུད་ཀྱི་སྐྱོང་ཟེར་ཡ་ཅིག་ཡོད་རེད་བ། ལའོ། དེའི་ནང་ལ་ནི་ཡང་བདུད་བཞིའི་ནང་ལ་ཡང་གང་ཟག་ཅིག་བཞག་དགོས་ཡོད་རེད་བ། ལྷ་ཡི་བུ་བདུད་ཟེར་ཅིག་རེད་རེད། འོ་དེ་ཚོ་སྐྱོང་ཚུལ་ག་འདྲ་འདྲ་ཞིག་ན་སྐྱོང་ན་སྤང་དགོས་མི་འདུག་ཨ། ལའོ་སྐྱོང་ན་སྤང་དགོས་མ་རེད། སྤང་དགོས་ཀྱི་མི་འདུག་ཨ། དཔེར་ན་སྦྱོར་ལམ་བཟོད་པའི་སྐབས་སུ་མ་དད་པ་ལ་སོགས་པ་སྐྱོང་དགོས་པ་རེད་དེ་སྤང་གི་ཡོད་མ་རེད་བ། ལའོ་རེད། འོ་དེའི་ནང་གི་བདུད་ཀྱི་ནང་ཚན་ལ་ལྷ་ཡི་བུ་བདུད་དེ་གང་ཟག་རེད། ཁོ་སྤང་ཡ་གང་ཡང་ཡོད་ཀྱི་མ་རེད་བ། ཡིན་ནའི་རྩོམ་ཟེར་གསུངས་རེད་བ། སྐྱོང་ཟེར་ཡ་དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་ལྟ་དུས་ཚོད་སྐར་མ་1་མ་མི་འདུག་འདི་ལ་ངས་ད་ལྟ་དཔྱད་ཤེས་ཚུལ་གྱི་དེ་གཅིག་གཉིས་ཅིག་ཞུས་པ་ཡིན་ན། ད་ལྟ་དེ་རྩོམ་ཤོག་ནང་ལ་བྱང་སེམས། བྱང་ཆུབ་སེམས་དཔས་ད་བྱང་ཆུབ་སེམས་དཔའ་ལ་འཕྲོས་པ། གང་ལྟར་བྱང་ཆུབ་སེམས་དཔའི་རྒྱུད་ལ་ཁོང་ཁྲོ་ཡོད་པ་དེ་རྩོམ་ཤོག་ནང་ལ་ཡོད་རེད། ད་ནམ་རྒྱུན་གཞུང་ནང་ལ་ཡོད་རེད་བ། ད་ནམ་རྒྱུན་བྱང་ཆུབ་སེམས་དཔའི་རྒྱུད་ལ་ད་ཐབས་ཀྱི་ཆ། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་བྱམས་པ་ལ་སོགས་པ། མངོན་དུ་མ་གྱུར་པ་དེ་གཙོ་བོ་ཤེས་རབ་ཀྱི་ཆ། དཔེར་ན་བདག་མེད་རྟོགས་པའི་ཤེས་རབ་ཤུགས་དྲག་པོ་མངོན་དུ་གྱུར་པ་ཡིན་ན། ཨ་ནི་ཁོ་མངོན་དུ་མ་གྱུར་པ་ཞིག་གསུངས་ཡོད་རེད་བ། འདི་ཡིན་དུས་དེ་མིན་པའི་སྐབས་ལ་ད་བྱང་ཆུབ་ཀྱི་སེམས་དང་བྱམས་པ་སྙིང་རྗེ་འདི་གས་དེ་ཡོད་ཡོད་པ་འདྲ་བོ་ཅིག་རེད་བ། འདི་ཡོད་དུས་འདི་བར་དུ་དེ་ལ་ཁོང་ཁྲོ་ག་འདྲ་ཅིག་སླེབས་ཡོང་གི་ཡོད་ན། སྤྱིར་བཏང་ནི་ཞེ་སྡང་མེད་བྱམས་སྙིང་རྗེ་ཡང་ཟེར་བྱས་ནས། བྱམས་པ་དང་སྙིང་རྗེ་འདི་གས་དེ་ཞེ་སྡང་མེད་པའི་དགེ་རྩར་གསུངས་ཡོད་རེད་བ། འདི་ཡིན་དུས་འདི་ག་འདྲ་ཅིག་ཡིན་ན་འདི་གཅིག་བྱས། དེ་ནས་གཅིག་ལ་ཡང་ད་ནམ་རྒྱུན་གཞུང་མང་པོའི་ནང་བྱང་ཆུབ་ཏུ་བསྔོས་པའི་དགེ་རྩ་དེ་འཇོམས་པ་མེད་ཟེར་ཡ་ཅིག་གསུངས་འདུག་བ། བྱས་ཙང་ད་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་ག་རྫོགས་བྱང་ལ་བསྔོས་པའི་དགེ་རྩ་དེ་འཇོམས་པ་མེད་ཟེར་གསུངས་འདུག་བ། བྱས་ཙང་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་རྫོགས་བྱང་ལ་མ་བསྔོས་པའི་དགེ་རྩ་ཅིག་བཞག་ཐུབ་ཀྱི་ཡོད་ན་མེད་ན། དེ་ཚོ་ད་དོགས་སློང་གནང་ཡ་ཅིག་རེད་ཤག་ད་གཙོ་བོ་འགྲོ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡིན་ན་ད་ནམ་རྒྱུན་འཇོམས་ཡ་མེད་པ་དེ་ད་ཡོངས་གྲགས་སུ་ཤུགས་གསུངས་བསྡད་འདུག་ད་ཡིན་ན་བདག་མེད་ལ་གོ་བ་ཆགས་པ་འགྲོ། ང་ཚོ་འཁོར་གསུམ་མི་དམིགས་པའི་སྒོ་ནས་དགེ་རྩ་ཡང་རྫོགས་བྱང་བསྔོས་པ་ཡིན་ན་ད་དེ་གས་དེ་འཇོམས་པ་ཡོད་དམ་མེད། འདི་ཚོའི་ཐོག་ལ་ཡང་ད་ལྟ་དོགས་གཅོད་གནང་ཡོད་ཟེར། ད་འདི་དམིགས་བསལ་ལེན་མ་དགོས། ད་འདི་དུས་ཚོད་དེ་རྫོགས་སོང་། འདི་ཡིན་དུས་ད་ལྟ་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་ཀྱིས་དེ་རྩོམ་ཤོག་ཐོག་ལ་གསུང་བཤད་དང་འདིའི་ཐོག་ལ་དྲི་བ་དྲིས་ལན་ལན་འདི་གས་དཔེ་མི་སྲིད་ཡག་པོ་ཞིག་ཐུགས་རྗེ་གནང་།